ཨོ་ཁེ། ད་སོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ལྟ་ང་ཚོ་བདེ་ལེགས་རོ། ཁ་ལོ་རེད། བདེ་སྐྱིད་གླིང་ག་ཅི་བསྟན་འཛིན་ཀི་ཅན། བསྟན་འཛིན་ཀི་ཅན་ལ་ས་ཞིག་འདུག་ད། ད་འོ་དེ་སླེབས་ཡོད་ར། ཨ་ནི་ཉམས་མྱོང་མེད་ད་དེ་ག་བ་དེ་ས་ཆ་ཧོ་འདུག་བདེ་སྐྱིད་གླིང་གེ་ཏི་འོ་དེ་བ་དེ་སླེབས་ཡོད། ཨ་ནི་ཁ་ལག་ཡག་པོ་འདུག་ཨ་ནི་ད་ང་ཚོ་འདི་གཉིས་ལ་ང་ཚོ་ངའི་བི་ལོག་བཟོ་དུས་ཙམ་པ་ངའི་རུམ་ཚང་ལ་ཡོད་མ་རེད། རུམ་ག་བ་དེ་རེད། ཚང་མ་ལ་ཡོད་མ་རེད། ད་ང་ཚོ་རུམ་རང་ཟེར་དེ་ཙང་ང་ཚོ་ཨ་ནི་མོལ་འགྲོ། མོལ་ནས་ཡར་ལས་ས་རུབ་ཟེར་བ། ཨ་ནི་ཆུ་ཚོད་8་པ་སོང་། ཆུ་ཚོད་8་པ་སོང་ཟེར་ཨ་ནི་ང་ཚོ་རུམ་རང་མ་སོང་། བདེ་སྐྱིད་གླིང་སླེབས་ར། བདེ་སྐྱིད་གླིང་ལ་རྨོ་མོ་ཨ་མ་ལགས་ཅིག་ཐུག་སོང་། ཨ་མ་ལགས་དེ་ང་དཔེ་ང་ཚོ་ལ་ཧང་སང་ཡག་པོ་བྱས་སོང་ཟེར་ནས། ད་ཡ་ཞེ་ཆ་པུ་ར་ཆ་ཚང་ཁྲིད་སོང་། ད་ག་བ་རུམ་ཡོད་རེད། ག་བ་ག་ཚ་A to Z ད་ཡིན། ད་རུམ་བཅས་ར་མ་སོང་ར། ཨ་ནི་ད་འུ་ཐུག་སོང་། ད་ང་ཚོ་ག་བ་འགྲོ་བསམ་སོང་། ད་ལ་སི་ལ་ཨོབ་ཤན་ད་དགོང་དག་ཁ་ལག་ཟ་དགོས་རེད། ད་ང་ཚོ་ཁ་ལག་ཟ་གི་ཟ་གི་ད་ཀླད་པ་ཡོད་དེ་ག་ད་ང་ཧོབ་གོ་ལ་ང་ཚོ་བདེ་སྐྱིད་གླིང་གི་ཡུ་ཊུབ་པར། བདེ་སྐྱིད་གླིང་གི་ཡུ་ཊུབ་པར་ངག་དབང་བ་མོ། ངག་དབང་བ་བ། ཨ་ནི་མོ་རང་ལ་ཕོན་བཏང་ཡིན་པ། ང་ཨིན་སི་ཊ་གྷ་རམ་འདི་ཅིག་གི་ཀོན་ཊེག་ཡོད་རེད། ཨ་ནི་ཨིན་སི་ཊ་ལ་ཕོན་བཏང་མོ་ལ་ལབ་ཡིན་པ། ཨ་ནི་ཁྱོད་རང་ངོ་ཤེས་པ་རེད་ཡོད་ནས་དེ་ལ་ཡོད། རུམ་འགྲོ་ངོ་ཤེས་པ་འགྲོ་ག་ཚད་ལོ་ཀལ་ཆགས་འདུག་ར། ཁོ་རང་ཚོ་མོ་རང་ཚོ་རེད་ན་ལོ་ཀལ་ཆགས་འདུག་ར། བདེ་སྐྱིད་གླིང་ལ་གྲོགས་པོ་གྲོགས་མོ་ཡོད་ར། ཨ་ནི་གྲོགས་པོ་གྲོགས་མོ་ཨ་ནི་ཁོང་རྣམས་ར་རེ་གི་ཅག་ཟེར་ར། འོ་ཟེར་ནས་མོ་ལ་ཕོན་བཏང་ཡིན་པ། ཨ་ནི་མོ་གི་ཚེ་སྙིང་རྗེ། མོ་གི་མང་པོ་དཔེ་ཚེ་འདུག་ར། སྙིང་རྗེ། ཨ་ནི་ཚེ་ར་མ་འདུག་ཨ་ནི་ལགས་སོ། བདེ་སྐྱིད་གླིང་ཕྱི་ལོགས་ལ་རྒྱ་གར་གྱི་མགྲོན་ཁང་ཞིག་འདུག་ར། ཨ་ནི་འོ་དེ་ལ་ར་ད་ང་ཚོ་གཞི་ནས་འགྲོ་གི་ཡོད་ར། ཨ་ནི་རྒྱ་གར་རུམ་འདི་ལྟ་འོ། བསྟན་གོ་ཁྱེད་རྣམ་པ་ཚོ་ལ་དགའ་བོ་འདུག་ང་འདྲ་བོ་ཡང་རུམ་མ་རག་ནི་ཡང་ཉག་ཉེ་ཡོད་ཀྱི་རེད་ད། ཨ་ནི་ཁྱེད་རྣམ་པ་ཚོ་ངས་བསྟན་གྱི་འདུག་ཆོག་ཨ་ནི་ད་ང་ངག་དབང་བ་མོ་མོ་རང་ལི་ཡོད་ད། ད་ང་ཚོ་དེ་ཁ་ལག་ཟ་འདོད་ད་དེ། ཨོ་ངག་དབང་ཤོག་ཨོ་ཤོག་དེ་རང་ཅི་དེ་ནི། དེ་ཤོག་དེ་ང་ཚོ་དེ་ད། ཏག་ཏག་བི་ཌིའོ་བཟོ་དུས་ཡོད། དེ་ང་ཚོ་མེ་རམ་ལ་ཐུག་སོང་ད། ངག་དབང་བ་བ་ལ། རང་ཅི་ཡུ་ཊུབ་མང་པོ་ལྟ་གི་ཡོད་ད། ཚང་མ་ལྟ་བོ་རེད། ཚང་མ་ལྟ་བོ། ང་རྣམས་ཀྱིས་ང་ཚོ་ཊི་ཝི་ལྟ་གི་འདུག་ཟེར་བ་ཡང་ཁྱེད་སྟོན་གྱི་ཡོད་ངས། ཨ་ནི་བདེ་སྐྱིད་གླིང་སྒོ་གཞས་འཁྲབ་བསྡད་ཀྱི་ཡོད་ད། ཚང་མ་ལྟ་གི་ཡོད། ཨ་ནི་མོ་རང་འདྲ་བོ་དེ་བདེ་སྐྱིད་གླིང་བདེ་བོ་ར། ཨ་ནི་ངེད་ཀྱི་བསམ་ད་བདེ་སྐྱིད་གླིང་ཀོན་ཊེག་བྱེད་ས་ངོ་མ་ཞིག་མི་འདུག་ར། ཨ་ནི་ངས་ཕོན་བཏང་། ཨ་ནི་མོ་རང་གིས་ཧང་སང་ཡག་རོགས་པ་ཡག་པོ་བྱས་སོང་། ད་རུམ་རག་ཡོད་ད། ཕའི་ནལ་ལི་རུམ་རག་ཡོད་ད། གཞན་པ་རུམ་མ་རག་ན་ཤི་མ་མྱངས་སོང་སོ་ཡ། རེད་ཨོ། ང་ཚོ་དེ་ག་རེ་རུམ་ཚར་གསུམ་ལ་བཏང་དུས་ལ་སི་ཊི་ར་སི་ད་ར། ར་ཡོད་ར། ད་ང་ཚོ་བ་འགྲོ་ཨ་ནི་ལྟ་བ་ར་རུམ་ག་འདྲ་འདུག་ད་མ་བདེ་རང་བདེ་རེད་ནས་ད་རུམ་ཕལ་ཆེར་ཡག་པོ་ཡོད་ར། ཨ་ནི་བདེ་སྐྱིད་གླིང་ལ་འདི་ཊའིམ་དེ་ལ་ཕུལ་བྱེད་ད། ང་ཚོ་སྤུ་གུ་རྒྱ་གར་སླེབས་དུས་ཙམ་པ་ཡ། ཨ་འདི་ཟ་ཁང་མིང་ག་རེ་ད། མིད་ཝེ། མིད་ཝེ་རེ་སི་ཊོ་རེན་ཊ། མིད་ཝེ་རེ་སི་ཊོ་རེན་ཊ། ཁ་ལག་ལྟ་དུས་ཞིམ་ད་འོ་འདུག་ངོ་སུམ། འདི། འབྲི་མོ་པེ་གོ། འབྲི་མོ་སོབ་སོབ། ད་ང་ཚོ་དེ་རིང་ཡ། ཕུལ་འདིར་ད་ག་ལོག་རེད། ཊེ་རེ་ཝེ་ལིང་ཡ་ཞུ་གི་ནས་ཆེ། ཁོ་དེ་ལས་ཡོད་ལ་ས། ད་ངས་ཁོ་ཆུང་ཆུང་ནས་མཉམ་དུ་སླེབས་ཡོད་བསམ་ས་རུམ་ལ་ཡོང་གི་ལ་ས། ཁ་ལག་གཡུག་ར་མགྱོགས་ཡོང་ནས་མ་ང་། ཨོ་དེ་སྙིང་རྗེ་མ་རེད། ཁོ་ཆུང་ཆུང་སླེབས་ཡོད་བསམ་སྙིང་རྗེ་དེ་དེར་བསམ་ས་ཟུར་ལ་ཡ། ང་ཨོ་དེ་མགྱོགས་ཡོང་ནས་མ་སྙིང་རྗེ་མི་ཁ་ཤས་གཞན་པ་ནས་དེ་སླེབས་དེ་སྙིང་རྗེ་དེ་མི་འདའ་ཁ་ལག་རེད་དེ་རེད། ང་ཚོ་ཞོགས་ཀས་ནས་མེད་ངའི་སྐོར་རྒྱབ་སླེབས་དེ་ད་ཐང་ཆད་དེ། མི་ངག་དབང་བ་བ་ལ་ཐེང་ཀིའུ་ལ་ངོ་ནས་སོང་རོགས་པ་ཧང་སང་ཡག་པོ་བྱས་སོང་ཡ། གཞན་པ་ལ་ས་མི་འདུག་ཡ། ཨ་ནི་འོ་དེ་རང་རེད། གཞན་པ་ཧ་ལ་འོ་ད། ང་ཚོ་དེ་རིང་དཀའ་ལས་ཁག་སོང་། ཞོགས་ཀས་ནས་ཐོན། ཞོགས་ཀས་ཆུ་ཚོད་4་པ་ནས་ཐོན། ཆུ་ཚོད་4་པ་ནས་ཐོན་པ་ད་ལྟ་ཕྱི་ནས་འདིར་འབྱོར་སོང་ད། འདི་གཉིས་ལ་ག་རེ་ལྡེ་ར་ལྡུན་མོལ། མོལ་མོལ་ག་ལེ་མོལ་ག་ཡི་རེད། པེ་སི་ཕིག་རེད། མ་རེད་མ་རེད། མོལ་ཨོཕ་ལྡེ་ར་ལྡུན། ཨོ་མོལ་ཨོཕ་ལྡེ་ར་ལྡུན། འོ་དེ་ལ་ང་ཚོ་དེ་སྐོར་ཟེར་ཆུ་ཚོད་2-3་བཟོ་དེ་འགོར་ས་ནི་ང་ཚོ་ཡ་ལེ་ར་བེ་ས་རེད། འདི་ག་ལ་ལོ་ཤི་རུམ་མ་རག་ཤི་མ་ཉལ་ཡ་ཆེ་འོ་དེ་ཆ། ད་མི་ཏག་ཏག་ངག་དབང་བ་བ་ལ་ཕོན་བཏང་། ཨ་ནི་རུམ་ཚེ་ཚང་མ་བྱས། ཟེར་བ་དེ་ང་ཚོ་ཉལ་ས་རག་ཡ་ཁག་པོ་ཆགས། བ་སི་ཊེན་བ་སི་ཊེན་རེད་ཚེ་བ་སི་ཊེན། ཨོ་ཁེ་ཡ་ཡ། ཨ་ནི་ཨོ་ཨ་ནི་གཅིག་ལ་ངའི་ཡུ་ཊུབ་ཐེངས་མ་དང་པོ་སླེབས་ཡོད་རེད། ཨོ་ང་ཕར་སི་ཊི་ཊའིམ་རེད། ཨོ་བྱུང་སོང་། ཁ་སང་པོ་འགྲོ་མ་སོང་། ཨ་ནི་ཞིམ་པ། ཨ་ཞིམ་པ་ཧ་ལ་འོར་ད། ཨ་ནི་རང་གི་ཁྱོ་ག་ལ་ས་ཡོད་ར་ཧྥ་རན་སི་ལ་ཡོད་ར། ངའི་ཧས་བེན་ཧྥ་རན་སི་ལ་ཡོད། ངའི་དོན་ཏྲེས་ལ་ལ་ར་བྱེད་ལོ། ཨ་ལགས་སོ། ལྟ་ཡི་འདུག་ངའི་ཧས་བེན་གྱི་ཁྱེད་རང་ཚོ། གཅིག་པར་ད་ང་ཚོ་ཁྱོད་ཚོ་ད་ཁྱོད་ཚོ་ང་ཚོ་ད་གཅིག་པར་ད་ར་ད་ཕ་ཚོ་ད་དེ་དེར་བྱ། རེད། ཡུ་ཊུབ་ཚང་ཕ་ཚོ་ས་པོ་ཊི། རེད། ཁ་སང་ཉི་མ་སུ་རེད་ཅིག་ལགས་སོ། བེར་གྱི་ཡུ་ཊུབ་པར་དེ་ལྟ་ད་ལ་ཁོ་རང་ཚོ་གཅིག་གིས་གཅིག་ལ་སཔོར་ཊི་བྱེད་ཡོད་ད་ལ་དཔེ་ཡག་པོ་འདུག་ཨ་ལ་ཡ་ཅག་མི་དེ་ཚོ་ལ་སྤ་ཡོད་ད་ཡ། རེད་རེད། ཨ་ནི་མོ་རང་ནས་ཁ་ལག་ཟ་ལ་ཁ་ལག་ཨུ་ཚུགས་མང་པོ་བརྒྱབ་ད་ཟ་གི་མེད་ཟ་གི་མེད་ལ་ཟེར་ལ་ཟ་དེ་བཏུང་མེད་ད་དེ་ཨུ་ཚུགས་མཁན་བཏུང་བཏུང་ལ་ད་དེ་བཏུང་ཟེར། མོ་ཅི་འགྲོ། ཨ་ཙི་དེ་ཁ་ལག་དེ་གོ་ད་ཁ་ལག་དེ་ངས་ཌིས་ཊབ་དཔེ་དུས་ཚོད་ཆེན་ད་ཡིན་ཁ་ལག་ཟ་གི་ཟེར་ཁ་ལག་ཟ་གི་ཟེར་མ་གཡུ་ནི་གླེང་ད་ཟེར། རེད་ཡོད་མ་རེད་ང་ཁ་ལག་ཟ་དེ་ཡ། སྤུ་གུ་དང་ཨེ་འདྲ་ཞིག་ཡོད། ས་ཆ་དེ་ལ་གསར་པ་ཡིན་ཞིག་དེ་ཡིན་ཞིག་དེ་ད་ག་ལ་ཟུར་ལ་འདི་བསྡད་དེ་ཡོད་སོང་ཟེར་ཡ་ཁྱོད་བྱུང་བ་ས་འདི་མགྱོགས་པོ་མགྱོགས་པོ་སླེབས་ཚུར་ལ་ཡ་དེ་ཡ་དེ་མགྱོགས་པོ་མགྱོགས་པོ་ཁ་ལག་ཟ་དེ། ང་སྤུ་གུ་ནང་བཞག་ནས། ཁ་ལག་ཟ་དེ་ཁ་ལག་ང་འོང་དེ། ང་ཁ་ལག་མེད། ཟ་དེ་ཟ། སྤུ་གུ་ནང་བཞག་ནས། ཨ་ལེ་ལེ་ཉིན་ཟེར། ཨོ་ཁེ་ཡ་ཡ་ད་ནི་ད་ང་ཚོ་རུམ་ལ་སླེབས་ཡང་དེ་འོ་ར་ཧོ་ནི་སུམ་རུམ་ར་སེམས་པ་ག་ཟེར་ང་ཚོ་གཞན་པ་ང་ཚོ་ཚང་མ་མྱང་དེར་དེ་རུམ་མ་རམ་མྱང་དེར་དེ་ག་ལ་ཉིན་ཟེར། མྱང་ཤོས་མོ་མང་ཁོ་མྱང་ཤོས་མང་ཤོས་མྱང་གི་རེད། ཅུང་ངུ་ཤོས་ཆེ། ར། དཀའ་ལས་ཁར་དེ། ཉི་མ་ཉིན་གང་འདྲེ་མོ་ར་འགྲོ་དེ་ར། འདི་ག་ལ་མོ་ལ་ཅི་མ་ཕག་ས་རྒྱས། ཡག་པོ་ཆགས་སོང་རུམ་རོ་སྟ། ཨོ་ཁེ་ད་ད་ལྟ་ང་ཚོ་རུམ་སྟེང་འོག་ལ་ཁྱེད་རྣམ་པ་ཚོ་ལ་ད་ཅི་ང་ཚོ་སྐུ་མཆེད་དང་ད་ལྟ་ངག་དབང་དཔའ་མོ་ལགས་ཀྱི་རུམ་གཅིག་ཚེ་ཡོད་རེད། ཨ་ནི་རུམ་གོང་ཁེ་བོ་འདུག་ར་ཁོ་མོ་ཡིན་གྱི་སྒོར་མོ་1000་ར་བྱས་ར་ཟེར་ནས་ཡང་ད་ཁོ་རང་ཚོ་མོ་རང་འགྲོ་ཡིན་ན་ལོ་འཁོར་ཆགས་པོ་ར་ཨ་ནི་ཕར་ཚུར་ལོ་འཁོར་ལོ་འཁོར་རེད་འདུག་ལ་ནི་གོང་སྒོར་མོ་200་མར་བཅག་སྒོར་མོ་800་ཆགས་སོང་ར། སྒོར་མོ་800་རེད་ཤག་ཨ་ནི་རུམ་དུ་ངས་རྗེས་ལ་སེང་གེ་སྟེང་འོག་ར་ད་ལྟ་མཚེའུ་ཆགས་ས། ཕྱི་ལོགས་ནས་མ་ནང་ལོགས་ངས་སྟོན་བཞག་པ་ནང་ལོགས་ཡང་འདི་འགྲོ་འདུག་སྟེ། འདི་ཚང་མ་རུམ་གཅིག་གཉིས་གསུམ་བཞི་ར། ལྔ་དྲུག་བདུན་བརྒྱད། ད་ང་ཚོ་དེར་སྡོད་ཡོད་དེ། དེ་རུམ་སྒོར་མོ་800། སྐད་བཤད་ཅིག་དང་པོ་དོན་དང་མ་ཟེར། འཛོམས་པའི་རོ་ཆགས་འདི་ད། འདི་རུམ། དངོས་གནས་སམ་དཔེ་ཡག་པོ་འདུག་ད་སྒོར་མོ་800་ལ་རུམ་དེ་ཡག་པོ་འདུག་ཨ་ནི་དེ་ཀམ་པལ་མཐུག་པོ་འདུག་འདི་ལ་གི་ཛར་མི་འདུག་ཨོ་གི་ཛར། གློག་སྤར་ས་བར་མི་འདུག་ཆུ་ཚོད་མི་འདུག་ད་ཁྱད་མར་བྱ་ཞིག་སྒོར་མོ་800་ལ་འགྲོ་བར་ད། ཨ་ནི་འདི་ཨེ་སི་འདུག་ར། ཨེ་སི་ཡང་ངོ་འགྲོ་གི་རེད་མེད། ཨེཊ་ལིསྚ་ད་དེ་རིང་ང་ཚོ་ལ་ཉལ་རག་སོང་ར། ཨ་ནི་ཉལ་རག་སོང་བསྡད་ས་རག་པོ་རག་སོང་གཞན་པ་ང་ཚོ་བསྡད་ས་འདི་རག་ཡོད་མ་རེད། ཨོ་ཁེ་དེ་དཔེ་ཡག་པོ་འདུག་ང་ཚོ་རུམ། འདི་ཚང་མ་ཊི་ཝི་དང་ཚང་མ་ཨ་ནི་མཉམ་དུ་ཝའི་ཕའི་འདུག་ཨོ་ཁེ། ཨོ་ཁེ་ཚང་མ་ཞོགས་པ་བདེ་ལེགས། ཨ་ནི་གུཌ་མོར་ནིང་། གཅིག་པ་ར་གུཌ་མོར་ནིང་ཞོགས་པ་བདེ་ལེགས། ཨོ་ད་ད་ངོ་ད་ངོ་ངས་ལ་ས་རུམ་ཕྱི་ལོགས་ངས་སྟོན་གོ་ལ་ས་ད་ངས་རུམ་ཕྱི་ལོགས་སྟོན་གོ་ར་ད་ནི་ས་རུམ་ཕྱི་ལོགས་རེད་རུམ་འདི་རེད་འདུག་ར། ཨ་ནི་སའིཛ་ཚང་མ་སྟོན་གོ་ར། རུམ་འདི་འགྲམ་ལ་བིལ་ཌིང་འདི་འདུག་འདི་བིལ་ཌིང་འདི་ཆེན་པོ་ཞིག་འདུག་དེ་ལ་ཡ་ཐོག་ས་ལྔ་དྲུག་མང་པོ་འདུག་ཡ། ཨ་ནི་དེ་ནས་ཡར་འགྲོ་ན་ཧ་མ་སི་ཁ་ཡིན་ནོ་ཡ། ཨ་ནི་དེ་ནས་མར་འགྲོ་ན་ཧ་མ་སི་ཁ་ཡིན། དེ་ནས་མར་འགྲོ་ན་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་དང་ཚང་མ་ལ་ཡོད། ང་ཚོ་རུམ་དེ་ལ་དེར་ཀུ་ལན་ཧའི་ལ་ས་འདུག་རུམ་ཨེ་སི་ཡོད་གི་ཨེ་སི་མེད་གི་ཚང་མ་འདུག་ཨ་ནི་གོ་དེ་འདི་ཚང་མ་རུམ་རེད། འདི་རྒྱབ་ལོགས་རུ་རུམ་བྱས། ཨ་ནི་རུམ་མོ་ཊ་པར་ཀིང་བ་ལ་འདུག་སོ་སོ་སོ་མོ་ཊ་པར་ཀིང་བྱས་ན་དེ་འདུག་ར། དེ་ད། ཨ་ནི་འོ་དེ་རེད། ང་ཚོ་དེ་ལ་དེ་རུམ་ཡག་པོ་འདུག་ར། སྒོར་མོ་800་བྱུང་། སྒོར་མོ་800་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལས་ན་ད་ལོ་ཀལ་ཡིན་ལ་ར། ལྡེ་ར་ལྡུན་འདི་གི་ཡོད། ཀ་ལོན་འདི་གི་ཡོད། བདེ་སྐྱིད་གླིང་འདི་གི་ཡོད། ད་མན་ཌུ་ལ་འདི་གི་ལ་འདི་གི་རེད། ཨ་ནི་སྒོར་མོ་800 སྒོར་མོ་800་བཏང་གི་འདུག་གལ་སྲིད་ཕྱི་ལོགས་སླེབས་ན་སྒོར་མོ་1000་རེད། ད་ལོ་ཀལ་ཡིན་ལ་ཡ་ར་སྒོར་མོ་800་བཏང་གི་རེད་ཁོ་རང་ཚོ། ཉི་མ་ད་ཡུ་ཊུབ་པར་ཅིག་འདུག་ཨ་ནི་ཁོ་རའི་ལས་ལ་ད་ཡ་ངའི་བི་ཌིའོ་ད་སྟོན་ཟེར་ད་ཞུ་གོ་རེད། ཨོ་ཁེ་ཡ་ཡ་ད་ང་ཚོ་ཁ་ལག་ཟ་འགྲོ། ཨ་ནི་རུམ་ཅེག་ཨའུཊ་བྱེད་ས་ར། རུམ་ཅེག་ཨའུཊ་བྱེད་ས་ཡ་ཨ་ནི་ཁ་ལག་ཟ། འདི་ཚོ་ང་ཚོ་ཕར་འགྲོ་ལྟ་གི་དེ་བྱུང་ར། ང་ཚོ་དགོང་དག་ཁོ་ད་ངའི་བུ་སྐྱེ་ཡས་དེ་སློབ་གྲྭ་སྐྱེལ་ཡས་དུས་ཚོད་དེ་ཆུ་ཚོད་5་པ་ར། ད་ང་ཚོ་ཆུ་ཚོད་4་པ་ལ་སྐྱེལ་བ་ཟིན་པ་ཟེར་བ། འདིར་པར་ཀིང་དེ་ཡག་པོ་འདུག་ད། ཝང་ཀ་བའི་གོ། འདི། འདི་ག་ས་དང་། ཡོད་མ་ཆ་ཡོད་མ། ཆ་མ་ཆ་མ། དེ་མོ་ར་ཏག་ཏག་འདུག་མོ་ར་པར་ཀིང་ཧང་སང་ཡག་པོ་འདུག་དོ། པར་ཀིང་། ཞི་མ་ཁྱེད་རྣམ་པ་ཚོ་འདི་ལ་བསྡད་ན་འགྲིག་གོ། ད་རུམ་བདེ་སྐྱིད་གླིང་མེད་ཅེས་མིན་ན་ད་ཡ། བདེ་སྐྱིད་གླིང་ཡོད་འགྲིག་གི་ན་ན་འདི་རང་ལ་རུམ་འདུག་འོ་འདི་ལ་རུམ་བཏང་ཚོ། ཞོགས་ཇ་ཟ་ག་འགྲོ། ཞོགས་ཇ་ཁ་བ་ཟ་ཡ་འོ་འདི་འདུག་ཨོ་ཁེ། ཨོ་ཁེ་ད་ང་ཚོ་ད་ལྟ་དེ་སླེབས་ས་ར། བདེ་སྐྱིད་གླིང་གི་ཕྱི་ལོགས་དེ་ལ་འདི་འདུག་ལ་ས། ལ་ས་ཊི་བེཊ་ཀི་ཆེན་ལ་ཟེར་འདུག་ར་དེ། ཁོ་རང་ཚོ་ད་ལྟ་མེ་ནུ་འདིར་ཟེར་ཏེ་ལ་ས་ཊི་བེཊ་ཀི་ཆེན། ཨོ་ད། ཨ་ནི་ང་ཚོ་ཚང་མ་བསྡད་དེ་ཕྱི་ལོགས་བསྡད་ས་ཧང་སང་ཡག་པོ་འདུག་ད་དངོས་གནས་ཙམ། དེ་ཕྱི་ལོགས་ཉི་མ་འགྲོ་ས་སའིཌ་ལ་བསྡད་དེ་རྒྱབ་ལོགས་བསྡད་ས་བསྡད་བསྡད་ས་འདུག་བསྡད་བསྡད་ས་འདུག་ར། འདིར་ས་དེ་ལྷ་ས་ཊི་བེཊ་ཀི་ཆེན་ལ་ན་དེ་དར་ལྕོག་ར་བཏགས་འདུག་ར། དམིགས་བསལ་གྱི་ག་རེ་ཡག་པོ་འདུག་ན་དེ་ར། མོ་ཊ་པར་ཀིང་ཧང་སང་ཡག་པོ་འདུག་ད། མོ་ཊ་པར་ཀིང་ང་ཚོ་མོ་ཊ་འདི་ན་སླེབས་ཡོད་ར། ཨ་ནི་ཕྱི་ལོགས་མོ་ཊ་བཞག་ན་ཅ་ལན་བྱེད་ར། འདི་བཞག་ཡོད་རེད་མོ་ཊ། མོ་ཊ་གཅིག་གཉིས་གསུམ་བཞི་ལྔ་དྲུག་སྦག་སྦག་ཡིན་ན་བཞག་ས་འདུག་སྒང་ལ་བསྡད་ས་འདུག་སྒང་ལ་ཡ་རུབ་ཊོབ་འགྲོ་མི་ཚར། ཨ་ནི་ཡག་པོ་འདུག་ཨ་ནི་ཕྱི་ལོགས་ནས་དེ་གཟིགས་སྟོན་བྱེད་དགོས་རྗེས་ལ་ར་དམ་དང་པོ་ཁ་ལག་ལྔ་ཡིན་པ། ཨེ་ཆོས་དང་ཚོ་དེ་ཁ་ལག་ལས་ར་ཁ་ལག་འདི་འགྲོ་འདུག་དེ་ཨ་ལུ། ཨ་ལུ་པུ་རི། སྣུམ་དེ་མང་པོ་འདུག་ཡ། ང་ནི་ཆ་འདི་ར་རེ་ཤ་ར། ང་ཚང་མ་པུ་རི་ང་ཡོད། འགྲོ། ཨོ་ཁེ་ད་ང་ཚོ་ད་ལྟ་དེ་ལས་དེ། ས་སྐྱ་གོང་མ་མི་ཆེ་དགོན་པ། འགྲོ། འགྲོ་ནང་འགྲོ། ཁོང་ཚོ་དེ་ཁོ་ན་ཡོད་མ་རེད། འདི། ས་སྐྱ་གོང་མ་མི་ཆེ་དགོན་པ། འགྲོ། ཨོ་མར་པེ་མ་ཧུང་། ཁེ་ད། ཨ་ནི་ད་དགོན་པ་ལ་ཡང་འགྱུར་མ་ཅི་ལེན་ད། ས་སྐྱ་གོང་མ་རིན་པོ་ཆེ་དགོན་པ། ནང་ལོགས་ཕལ་ཆེར་མཇལ་ཁ་ཡོད་ས་མ་རེད། ནང་ལོགས་དགོན་སྡེ་གི། ཨ་ནི། དེ་ཉིན་སྔོན་མ་ཐེངས་མ་གཅིག་སླེབས་ཡིན་ད་ལོ་གཅིག་སྔོན་ལ་སླེབས་ཡིན། དགོན་པ་འདྲ་མཇལ་ར་ར་པེ་ཀིང་སེམས་པ་ཀིང་དགོན་པ་མཇལ་ར་དང་ཨ་ནི་གཅིག་གི་ས་ཆ་གསར་པ། ས་ཆ་གསར་པ་བྱས་དགོན་པ་དང་ཨ་ནི་ས་ཆ་ཨེ་འདྲ་ར་ཡ་ཆུ་དང་རི་འདྲ་བོ་ཡ་སྙིང་རྗེ་མོ་ཡོད་ན་པེ་ཀིང་འདྲ་ར། ལྡེ་ར་ལྡུན་གནམ་གཤིས་དང་ད་དཔེ་ཡག་པོ་འདུག་ལྡེ་ར་ལྡུན་གནམ་གཤིས་དང་ད་གྲང་མོ་མེད་གི་ཚ་བ་མེད་གི་དེ་བྱས་ན་འདི་གནམ་གཤིས་དེ་དཔེ་མི་སྲིད་ཡག་པོ་འདུག་གདོང་པ་ལ་རྔུལ་ནག་ཅིག་ཐོན་འདུག་བ་གདོང་པ་སོག་པོ། ཨ་འདི་ཁོ་རང་ཚོ་ཨ་ཕ་སྤུ་གུ་གཉིས་བི་ཟི་སོ་ཨ་ཕ་སྤུ་གུ་གཉིས་དེ། ཨོ། པར་རྒྱག་ནས་ཁོ་རང་བི་ཟི། འདི། འདི་ལ་འདི་མཆོད་མེ་སྤར་ས། མཆོད་མེ་ཆེན་པོ་ཆེན་པོ་འདུག་ཆུང་ཆུང་འདུག་སའི་ཛི་མང་པོ་འདུག་འདི། ཀྱི་མི་འདང་བ་འདུག་འདི་ལ་རིན་པོ་ཆེ་ལིབ། དགུང་ལོ་ཆེན་པོ་ར་ཡིན་འདི་མ་ལིབ་འགྲོ་ཡིན་གྱི། ལིབ་ཕེ། འདི། ཨོ་ཁེ། ང་ཚོ་དགོན་པ་སྐོར་ར་རྒྱག་ས་ཡིན་ནང་ལོགས་ཕལ་ཆེར་མཇལ་ཁ་ཁག་པོ་ཡོད། མཉམ་དུ་ཁྱེད་རྣམ་པ་ཚོ་ལ་ངས་ནང་ལོགས་མཇལ་གྱི་ཡིན་ར། ནང་ལོགས་ལ་འོ་ཕྱི་ལོགས་མཇལ་གྱི། ཁ་ཤས་ཕྱི་ལོགས་མ་མཇལ་ངས་རྒྱུན་རིང་པོ་འགྲོ་གི་ཡོད་དང་། འདི་ཡང་ཨབ་ཌེཊ་ཚར་བ་རེད། ཚར་བ་ཚར་རྐྱང་ཏ་རིག་6་པ་ཅིག་སྤྱི་ཟླ་3པའི་གི་ཏ་རིག་6་པ་ཅིག་ཨབ་ཌེཊ་འདི་རེད། ཁོ་རང་བི་ཟི་རེད་ཟེར། ཕ་བི་ཟི་རེད་ཟེར། ཚང་མ་ཕོན་བི་ཟི་རེད་ཟེར། ཨོ་ཁེ། རྣམ་པ་ཚོ་ད་ལྟ་ང་ཚོ་ལྡེ་ར་ལྡུན་གྱི་དེ་ལ་ཌི་ཀེ་ལོན་ལ་ཚུད་སོང་། འདི་གའུ་དེ་ལ་ང་ཚོ་ཡ། འདི་དེ་ལ་འདུག་ག་ས། ISBT ནི་འགྲམ་ལ་འདུག་ར། ཌི་ཀེ་ལོན་ང་ཚོ་ISBT ཡ་ཀལ་མིན་ཊོན་ISBT འདི་འགྲམ་ལ་ཌི་ཀེ་ལོན་འདུག་ཁྱེད་རྣམ་པ་ཚོ་འདི་ནང་ལོགས་བསྟན་འོ་ར། ཌི་ཀེ་ལོན་ནང་ལོགས་ལ་ཅ་ལག་ཡག་པོ་ཡག་པོ་འདུག་ཨེགས་པི་ལོར་ཏེ་བྱེད་ཅིག་ཞུ། ཁྱེད་རྣམ་པ་ཚོ་ལ་ཕན་ཐོགས་ན་ཁྱེད་ཚང་ར། ཨ་ནི། འདི་ནས་ཡར་སོང་ན་ང་ཚོ་ལྡི་ལི་འདུག་མོལ་ཨོཕ་ལྡེ་ར་ལྡུན་ཡོད། འདི་ནས་ཡར་ཁ་ཐུག་འགྲོ་ན་མོལ་ཨོཕ་ལྡེ་ར་ལྡུན་ཏེ་སིག་ཐར་གོ་ཐང་སའི་ནས་ཐར་གོ་མི་འདུག་ར། ཨ་ནི་མོལ་ཨོཕ་ལྡེ་ར་ལྡུན་ནང་ལོགས་ལ་ངས་ག་རེ་མཐོང་སོང་ལབ་ན་ཅ་ལག་ཆེན་པོ་ཅན་སི་ཏྲ་མེ་གོ་རོ་མཐོང་སོང་། མོལ་ཨོཕ་ལྡེ་ར་ལྡུན་ལ་འདི་ཡག་འདུག་པེ་སིས་མོལ་ལ་སིས་ཏོ་ར་སུ་རོ་ཏམ་ལ། ཌི་ཀེ་ལོན། ད་ང་ཚོ་འདི་ན་ཅ་ལག་ཁ་ཤས་ལྟ་ཡ་ད། དབང་ག་བའི་ཐར་མོ་ལེར་དབང་ག་དང་ཁོང་ཚོ་གཉིས་ཨ་ནི་འདི་ནང་ལ་དེ་འཁྱམ་འཁྱམ་འཁྱམ་ཁྲིད་ཤོག་ཨ་ནི་ང་ཚོ་ལ་དགོས་ཡ་ལྟ་བ་ད། ད་སླེབས་པའི་ཚེ་ལ་དེ་སི་ལྟ་ཤག་གོང་ཁེ་བོ་ར་ཡག་པོ་ཡིན་ན། འགྲོ། མོ་དཀའ་ལས་ཁ་དེ་ཡ་མ་མང་པོ་འགྲོ་ད་ར། ནང་ལ་གུར་ཡོད། ལྟ་བ་ད་ང་ཚོ། ཌི་ཀེ་ལོན། ཅ་ལག་ཡག་པོ་འདུག་དེ་གུར་དང་རྐུབ་བཀྱག་དང་ཚང་མ་དེ་རེད་འདུག་སི་པོར་ཊི་ཅ་ལག་ཡག་པོ་འདུག་གུར་བྱས། Guys, ད་ནི་དེ་ག་དེ་ག་ཅོག་ཁེ་རེ་མ་སོ། ཀེམ་པིང་གི་དེ་རྐུབ་བཀྱག་འདི་སྤེལ། རང་ཚོ་ཊུར་ཀེམ་པིང་ཊུར་བྱས་ན་དེ་དེ་ཤིང་ལ་འདི་འགྲོ་བྱས་ཚོ་གྲང་ལོ་འགྲོ་བ་ཙི་མ་ཚོ། བོད་པ་གང་ག་ཤེས་སླེབས། All right. ཅ་ལག་ཡག་པོ་དང་ཚོ་ཨེགས་པི་ལོར་བྱེད་ཀྱི་ཅིག་ར་ནི་ང་རང་ཚོ་ཅ་ལག་ལྟ་ཡི་དེ་བྱས། དེ་སི་ལིང་བེག་འདུག་ཨ་ནི་འདི་ལ་ཊེ་བལ་འདྲ་བོ་དང་འདུག་ད་འདི་ཚོ་དཔེ་ཡག་པོ་འདུག་དེ། ཕོལ་ཌིང་ཊེ་ཀིང་བྱས་ཡག་པོ་འདུག་རང་ཚོ་ཊེ་ཀིང་བྱེད་མཁན་དགའ་བོ་ཡོད་ན་དེ་བེག་དང་། ཧ་ལ་མང་པོ་འདུག་དེ་དེ། པོམ་དང་དེ། ཌེན་ཊའིཔ་འདྲ་བོ་དང་དེ་ཚོ། ཊེ་ཀིང་གི། ཨ་འདི་གའིས་དེ། ཁྱེད་རྣམ་པ་ཚོ་དེ་བེད་སྤྱོད་ཡག་པོ་རེད་ད། དེ་ཚོ་ག་རེ་དགོས། རང་ཚོ་ཞིང་པ་ཙག་དྲག་རུ་མ་ར་ནི་དང་དེ་གི་མེ་སྤར་ཡ་ར་ཉི་མ་ཡོད་ར་ཉི་མ་ཧིཊ་དེ་གི་དེ་མེ་སྤར་ཡ་ཇོ། བེད་སྤྱོད་ཡག་པོ། ཡ། ད་འདི་རུ་སྒོར་མོ་ཚོ་ཡིན་ན་ལ་ན། སྒོར་མོ་500་ཤག་དེ་སྒོར་མོ་500། ད་སྣ་ཁ་མང་པོ་འདུག་ཡ། སྣ་ཁ་ཧང་སང་མང་པོ་འདུག་དེ་ཊོར་ཆི། མགོ་ཊོར་ཆི། མགོ་ཊོར་ཆི། ཧེཌ་ཊོར་ཆི། ཨོ་ཁེ་གའིས། ད་ང་ཚོ་ད་ལྟ་ཕ་ལོར་གཉིས་པ་དེ་སླེབས་ར། ཕ་ལོར་གཉིས་པ་དེ་ལ་དེ་ཇིམ་ཅ་ལག་འདྲ་བོ་དང་འདི་མང་པོ་འདུག་ཇིམ་ཅ་ལག་ཌམ་བེལ་སི་དང་། ད་ཊི་ཊེབ་མང་པོ་འདུག་ར། ཁ་བོར་གི། འདི། ཨ་ནི་ཕ་ལ་སྤུ་གུ་སའི་ཀལ། ལེ་ཌིས་གི་སི་པོར་ཊི་གི་ཟེར་ཏེ་ཧོ་ཤིབ་བ་ལ་ཡོད་དོ། ཊེན་བོཌ། སའི་ཀལ་དང་ཚང་མ་དེར་འདུག་ཡག་པོ་འདུག་ཧེལ་མེཊ་ནང་རང་ཚོ་ཧེལ་མེཊ་འདུག་དོ། ང་ཚོ་ད་ལྟ་ག་ལེན་ད་རྗེས་ལ་ཧ་གོ་ར་ག་རེ་ཡོད་དགོས་འདུག་ཨ་ནི་དེ་ལོག་སའི་ཀལ་ལོག་བྱས་ར་བ་དང་ཞྭ་མོ་བྱས། དེ་ལག་ཤུབས། སའི་ཀལ་འདི་གོང་ཆེན་པོ་ཟེར་དུས་ད། ཨ་ལ་24000། 25000་འགྲོ་རེད་ཆ། དེ་གང་དེ་23000། འཁོར་ལོ་ཀྲབ་ཀྲབ་འདི་ཡ། མ་ཀྲབ་ཨེ་འདིར། ངའི་གཟུགས་པོ་གཉིས་ཀྱི་ཏག་ཏག་རེད། འདི་ཡང་མོ་ག་རེ་ནི། Okay guys, so ད་ང་ཚོ་ག་རེ། Decathlon། འདི་ལ་ཊེ་ཀིང་ལས་བྱེད་པ་དང་། འོ་དེ་ཚོ་མེན། ནང་ཆས་རམ་འདུག་གའིས། ནང་ཆས་དང་ཀམ་བལ་དང་ཐོབ་རམ་འདུག་དེ་ལ། སི་པོར་ཊི། ཨོ་སི་པོར་ཊི་དང་ཨ་ནི་གཞན་པ་ག་རེ་ཡག་པོ་འདུག་ལབ་ན། སི་པོར་ཊི་བྱས། ད་ཇིམ་དང་ཚང་མ་སི་པོར་ཊི་ནས་ཚུགས་ར། སི་པོར་ཊི་དང་ཨ་ནི་འདི་ཀེམ་པིང་གི་ཅ་ལག་འདུག་ར། ཨ་ནི་གཞན་པ་ཅ་ལག་མི་འདུག་ད་ངོ་ནི་འདི་ག་ལ་ནང་ལོགས་ལ། ཟ་ཡ་འཐུང་ཡ་འདྲ་བོ་དང་ཨེ་འདྲའི་རྙིང་པ་རུ་མི་འདུག་ར། འདི་ནང་ལོགས་ལ་ནང་ཆས་མི་འདུག་པི་ལེཊ་ཀམ་བལ་ལའི་རོ་དང་མང་པོ་ཅིག་མི་འདུག་ད་སོ་སོ་ནང་གི། ད་འདི་ནས་ག་རེ་ཡག་པོ་འདུག་ལབ་ན་སྣ་ཁ་གཉིས་གཅིག་པོ་འདུག་འདི་ནང་ལོགས་ལ་ཡ་རྡོག་རྡོག་ལབ་ན་སི་པོར་ཊི་ཨ་ནི་ཊུར་ག་ཅིག་ད་ཅ་ལག་ཅིག་འདུག་ཡིན་ན་ཡང་ཊུར་ག་ཅིག་ཅ་ལག་ཆ་ཚང་མི་འདུག་ད་གུར་དང་རྐུབ་བཀྱག་དང་ཊེ་བལ་འདུག་ད་ཡང་གི་ཟེར་རང་ཚོ་ཊེ་རེ་ཝ་ལིང་བྱས་ན་ཨེ་འདྲ་འོ་དེ་འདུག་དེ་འདི་རོ། ཨ་རེ་ང་ཚོ་ནི་ལག་པ་སྟོང་པ་སྟོང་རྐྱང་ལས་ད། ང་ཚོའི་ལག་པ་སྟོང་པ་རེད། ཁོང་ཚོའི་ལག་པ་སྟོང་པ་སྟོང་རྐྱང་རེད་ཡ། ཡག་པོ་ཞིག་མི་འདུག་མིག་ལྟ་འགྲོ་ཡ་དེ་མི་ལྟ། ཝིན་ཌོ་ཤོ་པིང་བྱེད་མི་འདུག་ད་ནང་རོ། རང་ཚོ་ཉོ་ངེས་བྱས་ན་ཨེ་འདྲ་ཉོ་རོགས་བྱེད་རོགས། ངའི་འདོད་པ་ཡོད་ན་དེ་རང་ཟ། ད་དེ་ནས་ང་ཚོ་སེར་སྐྱ་ང་ཚོ་ཕར་འགྲོ་ཡོད། ཨོ་ཁལ་མིན་ཊོན་ལ་ཅིག་འགྲོ། ཁལ་མིན་ཊོན་ལ་ཡང་ཁོང་ཚོ་མཆོད་རྟེན་འགྲོ་ཡ་ལ་མཆོད་རྟེན་དང་། རོགས་པ་རྣམ་པ་ཚོ་ཡ་མཆོད་རྟེན་དང་ཨ་ནི་ཉིན་ཁོ་ལ་ཕ་ས་ཡ་ཁ་ལ་མིན་ཁལ་མིན་ཊོན་ལ་ཁ་ལག་ཡག་པོ་འདུག་ཨ་ཡ། ཨོ་ཤི་ཨོ་ཁེ། ཨོ་ཁེ་གའིས། ད་ང་ཚོ་དེ་ཁལ་མིན་ཊོན་ལ་ས་ཡ་ཕའི་ནལ་ལི། ད་དེ་བ་དེ་ལ་ད་ཡོད་ན་མེད་ན། དེ་ཁལ་མིན་ཊོན་ཡ། ཨ་འདི་ལ་མཆོད་རྟེན་སྐད་གྲགས་ཆེན་པོ་ཡ། མཆོད་རྟེན་སྐད་གྲགས་ཆེན་པོ་ལ་མཆོད་རྟེན་རྩ་ཆེན་པོ། དེ། དོ། མཆོད་རྟེན་ཆེན་པོ་ཟེར་དེ། འདི་མི་ལའི་ཁྲི་ཟུར་རིན་པོ་ཆེ་ཞིག་གི་ཞལ་ཁ་ལོར་གཟིམ་ཆུང་ཡིན་བསམ། འདི་ལ་དེ། མིང་ག་རང་མ་སེ། ལོ། ཤོག་ཤོག་ཚེ་ལ་ཤོག་ཨོ་དེ་རེད། དེ་མ་ལ་ཕ་ཆོས་དེ་ཆེ། ལན་རིན་ཕ་རོ། དེ་མ་ལ་སྤང་ངན་ས། ད་དེ་ལ་དེང་སང་ཊུ་རི་སི་ཉུང་བ་སྟབས་འདིར་ས། ཊུ་རི་སི་ཉུང་ཉུང་འདུག་ར། གཞན་པ་ཉི་མ་གཅིག་དུས་ཚོད་དེ་ལ་ཚ་བ་ཡོད་ས་བ་ལ་ཧང་སང་ཡ་ཚ་བ་སོང་། ཨ་ནི་ད་ལྟ་གནམ་གཤིས་ཡག་པོ་བྱས་ཊུ་རི་སི་ཉུང་ཉུང་། འདི་ངས་ཁུ་ངོ་བ་བྱས། ཤོག་ཚེ་ལ། ཨ་ནི་ཚེ་ལ་གི་ཅིག་སྤུ་གུ་ཡོད་དེ་ལ་ཡོད་ཞེས་བྱ། ད་ལྟ་ད་སྤུ་གུ་བུ་མོ་ཡོད་ན་དེ་སྐད་བཏང་ཡ་ལ་ས་ཁྱོད་ཡ་ལ་ས། དེ་ང་ཚོ་ཨག་ཤི་ཀུ་མར། དེ་ཕྱི་ལོགས་རང་ཚོ་རྒྱ་གར་འགྲོ། ཨོ་ལེ། དེ་ཕོ་བྲང་། བླ་བྲང་། བླ་བྲང་བླ་བྲང་། KCR། དེ། མཆོད་རྟེན་ཆེན་པོ། ངའོ་ཤེ་དེ་དེ་ད་པ་པར་ཅིག་བྱའོ། ངའོ་ཤེ། དེ་དེ་དེ། དེ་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 ད་པ་པར་བྱའོ། དེ་དེ་སི་ཀི་རིན་ཤོཊ་ཆོག་ཆོག་Oh, that is. Oh, okay. That is, that is. པར་གྱི་ལམ་སང་རང་ཚོ། དེ། ད་དེ་ལ་རྒྱ་གར་ཞིག་འདུག་སེལ་ཕི་ནི་སི། མཆོད་རྟེན། མཆོད་རྟེན་ཞིག་སྒྲུང་ཅིག་ཡོད་དེ་སྒྲུང་། ང་ཆགས་མེད་ཡ། ཨེ་འདི་ཁྲི་བོར་རྒྱལ་ལ་ལ་ཡ། མཆོད་རྟེན་ཀལ་མི་ཊན་མཆོད་རྟེན་ཡོད་དེ་སྒྲུང་ག་རེ་ལབ་རེད་ཡ། རི་ཟན་ཅིག་ཡོད་འདི་ཧ་ངོ་སི། ད་མི་ཉུང་བ་འདྲ་མི་སྲིད་ཡ་མི་ཉུང་ཉུང་། ཟིན་པ། སྔོན་མ་དུས་ཚོད་ཅིག་སླེབས་དུས་འཚང་ཁ་ཡོད་དུ། གའོ་དང་མི་མི་འདྲ་ཅེ། ཁོ་ཡོང་། དེ་ག་ཁོར་ཡུག་གཙང་མ། དེ། གུ་རུ། གུ་རུ་གུ་རུ། ད་འདི་ན་ངའི་མིང་ར་ཡོད་ད། ལ་ད། ད་མ་རེད་སྟེ་ཅུ་ཅིག་ངོ་མ་ངོ་མ་དེ་ཚོ་ཞིག་ཡོད་ཅན་ད་མ་ནི་ས་ཆ་ཉོས་ཡོད་ལ། ངོ་འདི་དཔེ་ཆ་ཚང་མ་ཉོ་མཁན་གྱི་ལིསི་ཁ་ཁ་ཞིག་ཡོད་རེད། ཡོད་རེད། ཡ་ལྟ་ག་ཡོད། ང་འདི་དྲན་པ་མི་འདུག་ཡ། ཡོད་ད་ཡོད་རེད། འོ་ལས་ག་ཡོད་ལ་ད་ངས་ལྟ་བ་དེ། མཆོད་རྟེན་ཅིག་བཞེངས་ལ་ས་འོ་དེ་ནང་ལ་མིང་། ཨ་ལས་འོ་དེ་ནང་ལ་མིང་བླུགས་ལན་པས། ཨ་ལས་ད་ངས་ནི་འདི་མིང་བྲིས་ཡོད་རེད་བསམ་ད་མོ་གི་མིང་ས་ཆ་བཙོང་ནས་དཔེ་ཆ་དེ། ཨེ་འདི་མཆོད་རྟེན་ཅིག་ནང་བླུགས་ཡོད་ལ་ད་ཧང་མོ་ལ་ག་རེ་མཆོད་རྟེན་ག་ཡིན། འདི་སྐོར་ད་མེན་གྱི་ར་དགེ་བར། འདི་ཁོར་ཡུག་ག་འདི་ཡག་པོ་གཙང་མ་གཙང་མ། ཨེ་ཆེན་པོ་འདུག་མཆོད་རྟེན་མཐོང་ཟེར་ངོ་ཞེས། ཨ་འདི་གུ་རུ་སྐུ་ཆེན་པོ་ཞིག་འདུག་ཨེ་ཆེན་པོ་འདུག་ཨ་མམ། ཙི་པི་མ་ཅིག་གུ་རུ་སྐུ་ལ་འདི་ཆེ་ཟེར་ཅིག་ཟེར་ན། དེ་ཆེན་པོ་འདུག་མཆོད་རྟེན་ཆེན་པོ་ཞིག་འདུག་ར་ནི་གུ་རུ། ཨ་ནི་ང་ཚོ་ད་གུ་རུ་སྐུ་གི་ཨོ་པོ་ཟིཊ་ཕྱོགས་ལ་ཡ་མོ་ཊ་མོ་ར་ཞིག་འདུག་དེ་ལ་ཡ། མ་སུ་རི་སི། ཉི་མ་ཉི་མ་ཡ། ཀལ་མི་ཊོན་ལ་གོང་ས་མཆོག་ཕེབས་ར་དེ་དུས་མོ་ཊ་དེ་ནས་ཕེབས་ལོ་མང་པོ་ཉོས་ལ། མོ་ཊ་འདི་རང་རེད་མ་སུ་རི་སི། ཨ་འདི་ན་ད་བོད་ཡིག་ཐོག་ནས་བྲིས་ཡོད་རེད། ཨིན་ཇིའི་ཐོག་ནས་བྲིས་ཡོད་རེད། 19། ཕྱི་ལོ་1000། ཨ་དེ། ང་ཚེ་ལ་ཕ་ཡུལ་དེ་མིང་ག་རེ། ཕ་ཡུལ་མིང་ག་རེ། མེན་ཏྲོ་གླིང་དེ་འདི་རོ་དགོན་པ་རོ། ཕ་ཕ་ཡུལ་ཡ་ཆོ་ཆོ། ཡ་གང་འདི། སྟོན་པ་དགོན་པ་ཕ་ནི་མ་ལ་ག་འདི་མ་རེད། དེ། Welcome to Mindrolling Monastery. རོ། Thumbnail ཟེར། Thumbnail. ཨོ། ང་ཆུང་ཆུང་དེ་འདིར་དེ། དང་པོ་བྱས་རོ། ང་ཆུང་ཆུང་ག་འདི་འགྲོ་རོ་བས། ང་ཆུང་ཆུང་དུ་སྡོང་པོ་སུ་འགྲོ་དུ། ངས་བསམ་ན་སྡོང་པོ་འདི་འགྲོ་ཟེར་ལ། ང་དགོན་པ་འདི་མ་ར་ཡ། ང་སྔོན་མ་དགོན་པ་ཚོ་པའི་མ་ར། ཚོ་པའི་མ་ཡོད་རེད། དྷ་རམ་ས་ལ་རེད། སྔོན་མ་གན་ཇ་པ་ཊེལ་རེད། ད་ཆེན་པོ་ཆེན་པོ་གན་ཇ་པ་ཊེལ་ཆ་ཆ་ག་ལེ་ནི། ཨོ་ཁེ། ངག་དབང་བསྟན་རྡོར་ཤོག། གྲོད་ཁོག་ལྟོགས་སོང་རེད་སོང་། ཧོ། ད་ང་ཚོ་ཁ་ལག་ཟ་རེད། འདི་དགོན་པ་ཅིག་ཁ་ལག་ཡ་དགོན་པ་ཅིག་ཟ་ཁང་བྱོས་དེར། འོ་དེ་ལ་ང་ཚོ་ཁ་ལག་ཟ། ཨ་ནི་རྒྱལ་ཁབ་དེ་ཕྲུ་གུ་སློབ་གྲྭ་རྒྱག་རེད། ཨ་ནི་ང་སྔོན་མ་དེ་ལ་རྒྱུན་རིང་པོ་བསྡད་ཚར་ད་ཡ། དེ་ལ་ཀ་ལོན་སྦུག་ལ་ཡ་ལོ་ཕལ་ཆེར་ལོ་གསུམ་བཞི། ལོ་གསུམ་རེད་བཞི་ཞིག་དེར། སྔོན་མ་ངེད་ཀྱི་དེ་ལ་དེ་ལ་ཡོད་རེད། སི་ནོ་ཀར་ཡ། ང་ཚོ་སུ་མོ་ཟེར་ས་ཅག་སི་ནོ་ཀར་དེ་ལ་གཟིམ་ཡོད་རེད། འོ་དེ་ཚང་མ་ངས་བསྟན་འོ་ར། ད་དེ་ཚང་འོ་དེ་ཟ་ཁང་ཚར་འདུག་ཨ་ནི་དེ་ལ་ཨ་ནི་ང་སྔོན་མ་རུམ་བསྡད་ས་དེ་ག་བ་ལ་ན་H་block ཡོད། འོ་དེ་ལ་དེར། ཀ་ལོན་སྦུག་ལ་ཨོ་སི་ཀི་རུམ་དེར་གྲོགས་པོ་མང་པོ་རེད་ཡ། གྲོགས་པོ་ཚང་མ་ཕྱི་རྒྱལ་འགྲོ་ཚུལ་ཕྱི་རྒྱལ་འགྲོ་ད་འདི་རོ། ནང་མི་ཡག་པོ་ན་ཕར་སླེབས་འགྲོ་ར། ཨ་ནི་ནང་མི་ཡག་པོ་མེད་ན་ནི་རྒྱ་གར་ནང་ལྷག་འགྲོ་ར། འདི་ག་ལེ་ང་ཚོ་རང་འཇགས་ཟེར། སྔོན་མ་རང་འཇགས་རང་འཇགས་ཟེར། སྔོན་མ་རོ་ཇམ་རང་འཇགས་ཟེར་ར། དཔེ་ཡག་པོ་འདུག་ཤེས་བྱ། Mindolling Monastery། ད་དེ་འདི་ང་ཆ་དེ་ག་སྒམ་འདི་ང་ཆ་ང་སི་སྒམ་འདི། ཨོ་ཁེ། ད་ང་ཚོ་དེ་ཁྱིམ་ཚང་ལས་ཟེར་ཏེ། དེ་ཧོ་སི་ཊེལ་རང་ཚོ། ཁོ་ཟི་ཁྱིམ་ཚང་གཅིག་པ་བོའི་ཧོ་སི་ཊེལ་ལས་ར་ད་ལྟ། དེ་ང་ཚོ་སྦིར་ཕྲུ་གུ་གཉིས་བསྡད་ཡོད། ད་ཁོ་སྦིར་ཕྲུ་གུ་རེད་ར། ཁོ་BTS། ང་བ་སི་གྲོགས་པོ་དེ་ཚང་མ་གྲོགས་པོ་རེད་ད་ཡིན་ན་ཡང་ད་ལྟ། All right. དེ། ཨོ་ཁེ། ད་ང་ཚོ་ད་ལྟ་ཚང་མ་བྱེད་ས་ཐོ་སྐྱེ་ཚང་མ་བྱེད་ས་རེད། ད་ལ་སི་ལབ་ཡིན་ངའི་སབ་སི་ཀ་རའི་བར་ལ་བཱའི་བཱའི་ལབ། བཱའི། བཱའི་བཱའི་ལབ། ད་ང་ཚོ་ཡ་ཕྲུ་གུ་སྐྱེ་ས་ཚང་མ་བྱེད་ས་རེད། ཨ་ནི་དེ་ཡི་གེ་ཡག་པོ་སྦྱང་ཁོ་ཚོས། ཅ་ལག་དཔེ་ས་ཅ་ལག་མང་པོ་ཉོས་ས། ཅ་ལག་མང་པོ་དཔེ་ཉོས་ད་ཡ་ཕྲུ་གུ་ཚོ་སྐད་ཆ་སུན་པ་ཡོད་མང་པོ་ཉོས་འདུག་ད་འགྲོ་སོང་ད་ཤེས་མ་དགོས་ཟེར་ར་ཧང་སང་ཧང་སང་མང་པོ་འདུག་གཙོ་བོ་དེ་ཁོ་ར་ཡ། ཡག་པོ་བྱས་ཏེ་ཁོ་ཚོས། སེ་ལ་ཀོ་ལ་ཕྲུ་གུ་ཚང་མ་དང་པོ་གཉིས་པ་ལེན་འོ་ར་འདི་ལ་ཁོ་འདི་ལ་ཡག་ལ་ཡག་ད། སློབ་སྦྱོང་ཡག་པོ་བྱེད། འདི་ཟ་ཡ་བཏུང་ཡ་བཙུན་མོ་བཙུན་མོ་རྩེ་གྱོན་མ། ཕོ་ཁོ་ཚང་མ་སློབ་སྦྱོང་དེ་ཡ། འོ་ཡ། ཡ་ཅོ། བཱའི། ཞུ་ད་ཁོ་ཚོས། ཨ་ཕ་སེང་ཚེ་རེད་ཐུག་པ་ལེ་འོ་ལོ། ནེག་སི་ཊི་ཕྱི་ཟླ་4་པ། ཨ་འདི་དཔེ་ཆ་དེ་ཚོ་བདག་པོ་ཡག་པོ་རྒྱབ། མིན་ན་སོ་སོ་ཉམས་མ་ཐོན་ཨ་མ་ལགས་ལ་ཅོ། ཨ་མ་ལགས་ཅོ་ཡིན་པས། ཨ་མ་ལགས་ཅོ། ཨ་མ་ལགས་རང་གི་གཟའ་ཉི་མ་ལ་དཔེ་ཆ་ལེན་ཡག་རོགས། སྒོར་མོ་100་སྒོར་མོ་200་རོགས་ལེན་ན་འགྲིག་གོ། ཨ་ཕི་སི་ད། ཕི་སི་སེང་ཡིན་པས། མེ་ཌམ་ང་ལ་ཐོན་ཐང་ཡོད། ཨ་ཕ་ཡོད་ཨོན་ལའིན་གནང་སོང་། ལོ། ཨོ་ཁེ། ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། ཨོ་ཝེ་སི་བསམ་བློ་འདྲ་མིན་མ་བཏང་། ཁྱོད་རང་ཡང་སློབ་སྦྱོང་ལ་བསམ་བཏང་། སློབ་སྦྱོང་། ཨོ་ཝེ་སི་བསམ་བློ་འདྲ་མིན་མ་བཏང་། བཱའི། ཨ་ནི་ཨ་མ་ལ་ཕོན་བཏང་བསམ་ལོ། བཱའི། འགྲོ་ལ་ཏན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 ་བཱའི་ལོ། སོ་ཅེ་བཱའི། ཤེག་ཤེག། ཡ་ང་ཚོ་བཱའི། ཨོ་ཁེ། ཡ་ང་ཚོ།